ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་བ་ད་ཅིག་ད་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་བ་ད་ཅིག་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ཡི་གེ་ཅིག་བཏང་འདུག་བ། ད་གང་ལྟར་མི་སྒེར་དང་སྒེར་གྱི་དེ་འདྲའི་གང་ལྟར་བའི་ཡི་གེ་ཅིག་བཏང་འདུག་ཨ་ནི་དེ་ད་ལྟ་ཡི་གེ་ནང་ལ་ཕལ་ཆེར་ཡིག་འབྲུ་ཕལ་ཆེར་1800ཟེར་བའི་དེ་འདྲའི་གང་ལྟར་བའི་ཡི་གེ་ཅིག་རེད་ཤག་ཨ་ནི་ད་འདི་ད་ལྟ་ཡི་གེ་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཁ་བ་ད་ཅིག་ཕར་པུ་ཏིན་ལ་ད་གྲོས་འགོ་གི་བཟོ་འདྲ་ཡིན་ནམ་གང་ལྟར་ཕར་རེ་བ་འདྲ་བོ་ག་རེ་ཞིག་ལབ་ན། ད་འདི་ད་ལྟ་ཟེར་ལ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་ཨ་ནི་ད་ར་ཤི་ཡ་ཡུཀ་རེན་ཁོ་རང་གཉིས་བར་ད་ཐད་ཀར་ལ་ཐུག་བྱས་ད་འདི་གང་ལྟར་གྲོས་བསྡུར་བྱས་ཡིན་ནམ་ཡང་མིན་ན་གང་ལྟར་དཀའ་ངལ་དེ་སེལ་དགོས་འདུག་ཨ་ནི་ཐད་ཀར་ཐུག་ཡ་དང་ད་ག་ཚོད་བྱུང་བ་ན་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་གཉིས་ཁ་ཐོག་པས་ད་ཐད་ཀར་ཐུག་པའི་དེ་འདྲའི་གང་ལྟར་བའི་འཆར་གཞི་དེ་འདྲའི་གང་ལྟར་ཡོད། དེ་མ་གཏོགས་པའི་ད་ལྟ་ཟེར་ལ་ད་ཅིག་ཨ་རིའི་ཁ་ནས་ཡང་བསྐྱར་ཁོ་གཉིས་དཀྱིལ་མ་ལ་ཁ་བ་ད་ཅིག་བར་འདུམ་སོགས་རྒྱག་སྒུག་བསྡད་པ་ན་དེ་རྩ་བ་ཉིད་ནས་གང་ལྟར་ད་ཡོང་ཡ་རེད་མི་འདུག་ཟེར། དེ་འདྲའི་སྒུག་བསྡད་དང་རྦད་དེ་ད་དེ་ནོར་འཁྲུལ་རེད་ཤག་ད་འདི་ག་ད་ལྟ་ཟེར་ལ་ད་ཨ་རིའི་ངོས་ནས་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་བར་འདུམ་རྒྱག་ཐུབ་ཡ་ལ་ཉེ་དེ་ཧང་སང་གང་ལྟར་བས་ད་ཁག་པོ་ཆགས་ཤག་དེ་ཁག་པོ་ཆགས་ད་དེ་ད་ལྟ་ཟེར་ལ་ཨ་རི་ཁོ་རང་ཡང་ད་གང་ལྟར་ཨི་རན་དང་དེ་ཚོ་གང་ལྟར་ད་རྙོག་དྲ་ནང་ལ་ཞེ་པོ་ཞིག་ཐིམ་བསྡད་ཡོད། ད་དོ་བཤད་ན་ད་དང་པོ་དེ་ལ་ཨ་རི་ངོས་ནས་ར་ཤི་ཡ་ཡུཀ་རེན་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་ཐུབ་ཡ་གི་ཚབ་ལ་ད་དང་པོ་དེ་ལ་ཨ་རི་དང་ཨི་རན་ཁོ་རང་གཉིས་བར་ལ་བར་འདུམ་རྒྱག་མཁན་དེར་དགོས་ཡོད། ད་གང་ལྟར་ཁོ་རང་གཉིས་དཀའ་ངལ་དེ་སེལ་དགོས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་གང་ལྟར་ད་ཅིག་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡིན་ན་རེད། ཡང་མ་གང་ལྟར་ཡུ་རོབ་ཀྱི་དཀའ་རྙོག་ནང་ལ་སྐབས་ཅིག་ནི་དོ་སྣང་བྱེད་ལ་ཡ་དེ་ཧང་སང་ཁག་པོ་ཆགས་ཤག་འོ་དེ་འདྲ་སོང་ཙང་ད་ཡག་ཤོས་དེ་གང་ལྟར་ད་ལྟ་ཟེར་ལ་ད་ང་རང་རང་ཉིད་ཀྱིས་ཅིག་གང་ལྟར་ཐབས་ཤེས་བྱས་བྱས་དཀའ་ངལ་སེལ་ད་དཔེ་གལ་ཆེ་བོ་ཞིག་ཆགས་ད་ཞིག་ད་འདི་དཀའ་ངལ་སེལ་ལ་གལ་སྲིད་ད་ཨ་རི་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་ཅིག་ངོས་ནས་ཡང་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་ན་འགྲིག་གི་ཡོད་རེད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གལ་སྲིད་པུ་ཏིན་དང་ག་ཟེར་དེ་ཛེ་ལན་སི་ཀི་གཉིས་ཅིག་ཐུག་པ་འདྲ་དེ་གི་ཐུག་ས་དེ་ཡིན་གཅིག་མིན་གཅིག་ད་ཡུཀ་རེན་རྒྱལ་ས་ཀིབ་ཡིན་ན་རེད། གང་ལྟར་ར་ཤི་ཡ་རྒྱལ་ས་མོ་སི་ཀོ་དེར་གལ་དགོས་ཡ་མ་རེད། ང་གཉིས་རྒྱལ་ཁབ་གཞན་མ་ཡིན་ན་ཐུག་ན་འགྲིག་གི་རེད། ད་རྒྱལ་ཁབ་གཞན་མ་དེ་དཔེར་ན་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་སུའུ་ཙི་ལན་ཡིན་ན་རེད། ཡང་མིན་ན་ད་ཁ་ཆེ་གི་རྒྱལ་ཁབ་ཏུར་ཀི་ཡིན། དེ་ཙམ་མིན་པ་ཨ་རབ་རྒྱལ་ཁབ་ག་པར་ཐུག་ན་གང་ལྟར་འགྲིག་གི་རེད་ཟེར། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་གང་ལྟར་ད་ང་རང་རང་གང་ལྟར་ང་ཚོ་གཉིས་རང་ངོས་ནས་ད་ཅིག་གང་ལྟར་གོམ་པ་ཞིག་བརྒྱབ་བྱས་དཀའ་ངལ་དེ་སེལ་དགོས་འདུག་དེ་མ་གཏོགས་གང་ལྟར་ཨ་རི་གིས་ད་ཅིག་བྱས་སྒུག་བསྡད་ན་རྩ་བ་ནས་ཡོང་བ་རེད་མི་འདུག་དེ་ཡོང་གི་མེད་པ་ད་དེ་དང་པོ་ད་ད་ལྟའི་ཆ་ལ་དམག་སྲིད་ནང་ལ་ལྟ་བ་ན་གང་ལྟར་ད་དཔེ་དེ་གང་ལྟར་ཕྱོགས་གཉིས་ཆར་དཀའ་ངལ་མང་པོ་འཕྲད་ཀྱི་འདུག་བ། ས་ནི་དཀའ་ངལ་དེ་ཡང་དཔེ་དེ་ད་དམིགས་སུ་བཀར་བྱས་ད་ལྟ་ཚེ་ལ་ཁྱེད་ཚོ་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་བ། ས་ད་དཔེར་ན་བཤད་ན། ད་དཔེར་ན་ཁ་སང་སྤྱི་ཟླ་5པ་ཁོ་རང་ནང་ལ་ཕའི་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ག་ཚོད་ཅིག་ལ་ཤི་རྨས་བྱུང་བ་རེད། ད་དཔེ་དེ་ཁྲི་3ལས་བརྒལ་བ་ལ་ཤི་རྨས་བྱུང་བ་རེད། འདི་བྱུང་ཡས་དང་ད་ག་སེ་འུར་རྒྱབ་རྒྱུ་ད་རྫུན་མ་བྱེད་དེ་གལ་མ་ཡིན་པ་ང་ཚོ་ཡུཀ་རེན་ལ་དཔེ་དེ་བརྙན་ཐུང་རེ་བཅད་བ་ནི་དཔང་རྟགས་ཚང་མ་བསྟན་རེད་བ། འདི་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཁོ་དམག་ས་ཙམ་མ་ཡིན་པ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་དེ་ཧང་སང་གི་ད་ཅིག་ཚད་མཐོ་ཧང་སང་དཔེ་དེ་ག་ད་ཞེད་སྣང་ཚོ་ཆགས་བསྡད་འདུག་འོ་ད་དེ་ཚོ་ག་ཚོད་ཅིག་ད། ག་ཚོད་ཅིག་ཁྱེད་ཚོ་ལ་དཀའ་ངལ་འཕྲད་དུས་ཧ་གོ་གི་ཡོད་རེད་ཟེར། འོ་དེ་འདྲ་སོང་ད་ད་དེ་ལ་གང་ལྟར་ད་ཡག་ཤོས་བྱུང་ན་ད་གང་ལྟར་ང་རང་ཚོ་རང་ཐུག་བྱས་གང་ལྟར་དཀའ་ངལ་དེ་སེལ་དགོས་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་དཔེ་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་བཤད་དེ་འདྲ་རེ་སྐུལ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་དེ་ཡི་གེ་ནང་ལ་ཨ་ནི་ཁ་གསལ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ད་ར་ཤི་ཡ་ལ་ཉེ་དེ་ལོ་26ཟེར་གང་ལྟར་ཁོ་རང་གི་ད་ཟིན་བསྡད་རོགས་གང་ལྟར་ཁོ་གི་གང་ལྟར་དཔེ་ད་དབང་ཆ་ཚང་མ་ཁོ་རང་གི་བདག་བཟུང་བྱས། འོ་ད་དེ་ཚོ་ཡང་གང་ལ་གང་ལྟར་ད་ཡི་གེ་དེ་འདྲ་བྲིས་ཡོད་དེ་འདྲ་གང་ལྟར་དཔེ། གནས་སྟངས་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ཁ་སང་ག་རེ་ཡིན་ནམ་གང་ལྟར་ད་ཅིག་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་རེ་ཞུ་འདྲ་བོ་ཅིག་གཞན་དེ་དེ་འདྲ་ད་རེ་ཞུ་བྱས་གོ་ལ་ནི་ར་ཤི་ཡའི་ལྟ་སྟངས་དེ་ག་རེ་ཟེར་ད་དེ་གང་ལྟར་དང་པོ་དེ་ལ་ར་ཤི་ཡའི་གཞུང་ངོས་ནས་གཏན་འཁེལ་ག་རེ་བྱས་འདུག་དེ་གང་ལྟར་ཁོ་ཚོ་ལ་ཛེ་ལན་སི་ཀིའི་ཡི་གེ་དེ་ད་འབྱོར་སོང་། འབྱོར་ཡ་ཙམ་མ་ཡིན་པ་ནི་དེ་གི་ཡི་གེ་དེ་ནང་ལ་ག་རེ་བྲིས་མ་བྲིས་བྲིས་ཡོད་དམ་མེད་དེ་ད་ལྟ་པུ་ཏིན་ངོས་ནས་ད་གང་ལྟར་རྗེས་ལ་དེ་ཚོ་ཚང་མ་ཧ་གོ་ཚར་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ར་ཤི་ཡའི་ངོས་ནས་ཕར་ཛེ་ལན་སི་ཀི་ལ་ཡང་གྲོས་འགོ་འདྲ་ག་རེ་བཏོན་བྱས་ད་འདི་གལ་སྲིད་ཛེ་ལན་སི་ཀི་ཡི་གེ་ནང་བྲིས་པ་ནང་ལྟར་གྱི་པུ་ཏིན་ཐུག་གི་བསྡད་པ་ཡིན་ན་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ཡོང་དགོས་ཀྱི་ཡོད། དེ་འདྲ་ཡང་གྲོས་འགོ་དེ་བཏོན་ཡོད་པའི་ཡང་གནས་སྟངས་རེད་ཤག་ད་དེ་དག་ཁོ་ད་ག་སེ་ཁོ་ལ་རེད། དེ་དག་ ཛེ་ལན་སི་ཀི་རྩ་བ་ཉིད་ཁས་ལེན་བྱེད་ཀྱི་མ་རེད། དེ་འདྲ་འབྲེལ་སྐུལ་ད་ལན་ཙམ་མ་ཡིན་པར་ཁ་སང་སྔོན་མ་ཡང་ར་ཤི་ཡ་མང་པོ་བསྟན་རོགས། ཡིན་ན་ཛེ་ལན་སི་ཀི་དེ་ཁས་ལེན་བྱེད་ཡ་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ར་ཤི་ཡ་ཡང་དེ་འདྲ་ར་ཤི་ཡ་དེ་འདྲ་འབྲེལ་སྐུལ་དེ་འདྲ་བསྟན་ཡོད་པའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ནས་གང་ལྟར་ར་ཤི་ཡ་གཞུང་གིས་ག་རེ་ཡིན་ན་གང་ལྟར་འབྲེལ་སྐུལ་ག་རེ་བསྟན་ཡིན་ན་མེད་ན་ད་གང་ལྟར་ཁ་སང་དེ་གི་ཡི་གེ་དེ་འབྱོར་ཚར་རྗེས་ནི་པུ་ཏིན་གྱི་ད་བསམ་ཚུལ་དེ་པུ་ཏིན་ཁོ་རང་གི་རེད། ད་ལྟ་ཁོ་རང་གི་བསམ་ཚུལ་ག་རེ་བཤད་འདུག་ལབ་ན། ད་འདི་དང་པོ་ད་གང་ལྟར་པུ་ཏིན་གྱི་ཡི་གེ་ནང་ལ་ག་རེ་བྲིས་མ་རེད། ཡང་མིན་ཡི་གེ་ཀློག་མ་ཀློག་སྔོན་ལ་ཁོ་གི་བསམ་ཚུལ་ག་རེ་བཤད་ཟེར་ན། ད་འདི་གང་ལྟར་ད་ད་དུང་གང་ལྟར་ཡི་གེ་བཏང་བ་ཙམ་གྱིས་ཁོ་ཐུག་ཡ་ཡི་གང་ལྟར་ད་རྣམ་པ་དེ་བསྟན་ཡ་གསལ་པོ་གསལ་རྐྱང་རེད། འོ་དེ་འདྲ་སོང་ཙང་གལ་སྲིད་ད་ཡུཀ་རེན་ཕྱོགས་ནས་ད་དཀའ་ངལ་དེ་སེལ་འདོད་པ་ཡོད་ན། ད་བརྒྱ་ཆ་100་ར་ཤི་ཡའི་ངོས་ནས་གང་ལྟར་དཀའ་ངལ་སེལ་འདོད་པ་ཡོད། ད་པུ་ཏིན་ཁོ་རང་ངོས་ནས་གང་ལྟར་དཀའ་ངལ་སེལ་འདོད་པ་ཡོད། ད་སེལ་ནས་འདོད་པ་ཡོད་པ་ཡིན་ན་གང་ལྟར་འདོད་པ་ཡོད་ནང་ལྟར་གྱི་ཡུཀ་རེན་ངོས་ནས་གང་ལྟར་ཆ་རྐྱེན་ད་གང་ལྟར་ཕར་བློས་གཏོང་ཁ་ཤས་མ་བྱས་རང་བྱས་རེད། གང་ལྟར་དབྱིན་ཇི་སྐད་ནང་མ་སོང་ན་ཀོམ་པོ་རོ་མའི་སི། ཀོམ་པོ་རོ་མའི་སི་བློས་གཏོང་མ་བྱས་པ་ལ་མཁྲེགས་པོ་བྱས་ཏེ་དེ་ནི་ད་དེ་དཀའ་ངལ་དེར་གལ་སེལ་ཐུབ་ཡ་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཁྱེད་ཚོ་དཀའ་ངལ་སེལ་འདོད་པ་ཡོད་ན་བློས་གཏོང་ཁ་ཤས་བྱེད་དགོས་རེད་ལབ་དེ་འདྲས་ཁོ་ཡི་ད་བསམ་ཚུལ་དང་པོ་དེ་བཤད། དེ་གི་མཉམ་དུ་ད་རུང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཛེ་ལན་སི་ཀི་ཡི་གེ་ནང་ལ་ད་ཛེ་ལན་སི་ཀི་ཁོ་རང་དང་པུ་ཏིན་ཐུག་པའི་དེ་འདྲས་ཁོ་གི་གྲོས་འགོ་བཏོན་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་པ་ཡིན་ན་ཡང་ད་དེ་གི་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་མེད་དེ་ཁྱད་པར་ཡོད་མ་རེད། ཁྱད་པར་ཁ་ཤས་ཡོད་མ་རེད་ལ། ག་ཟེར་ན་ཁྱད་པར་ཡོད་མ་རེད་ཟེར་ན། ད་ཁ་སང་ད་ལྟ་གི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་ཡིན་པ་དེ་ད་ལྟ་ང་ཚོ་གཏན་འཁེལ་གྱི་མེད། ད་ག་ཟེར་ན་ཛེ་ལན་སི་ཀི་སྲིད་འཛིན་གྱི་དུས་ཡུན་དེ་2024་གི་སྤྱི་ཟླ་ཁ་ནས་མཇུག་རྫོགས་རེད་བ། ཡིན་ན་དེ་ནས་འོས་བསྡུ་བྱས་མ་རེད། ད་འོས་བསྡུ་མ་བྱས་ད་དེ་ཡང་ཡུཀ་རེན་ཁོ་རང་རྒྱུ་མཚན་ཤེས་རེད་བ། ཟེར་དམག་སྐབས་སུ་ཁོ་དྲག་པོའི་བཀའ་རྒྱ་བཏང་བྱས། དྲག་པོའི་བཀའ་རྒྱ་སྐབས་སུ་གཞུང་དང་འབྲེལ་བ་ཡོད་རྒྱུ་གི་དེ་གལ་ཆེ་ཆོག་གི་མི་འདུག་འོ་དེ་འདྲ་སོང་ཙང་དེ་འདྲ་ཅིག་ལ་གཞིགས་བྱས་ཡུཀ་རེན་གྱི་སྲིད་འཛིན་འོས་བསྡུ་དེ་བྱས་ཡོད་མ་རེད། ད་ཡིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲ་ལྟ་གི་མི་འདུག་དེ་ལས་ལྡོག་སྟེ་འོས་བསྡུ་བྱེད་དགོས་ཟེར་སྔོན་མ་གནོན་ཤུགས་མང་པོ་སྤྲད་མ་གནོན་སྤྲད་ཙམ་མ་ཡིན་པ་ད་ཁ་སང་ཡང་ད་གང་ལྟར་ཁོ་ཐུག་ན་འགྲིག་གི་རེད་ཟེར། ཡིན་ན་ཡང་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་དེ་འདྲ་སྲིད་འཛིན་ཡིན་མ་ཡིན་ད་ལྟ་ང་ཚོ་གཏན་འཁེལ་ཡོད་མ་རེད་ད་ལབ་ནས་དེ་འདྲའི་གང་ལྟར་ཕར་ཡང་གང་ལྟར་ཅིག་གི་བསམ་ཚུལ་འགྲོ་ཤག་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་ད་པུ་ཏིན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཞིག་ལབ་ན། ད་དེ་ད་ལྟ་ཛེ་ལན་སི་ཀི་བཤད་པ་ནང་ལྟར་གྱི་ད་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་གཞུང་ངོས་ནས་ད་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་སྒང་ལ་ད་ཅིག་སྐབས་ཅིག་ནས་ཐེ་ཇུས་བྱེད་ཐུབ་པའི་སྐབས་ཅིག་ལ་རོགས་པ་བྱས་ཏེ་ད་དཔེ་ཁག་པོ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་ཁྲོམ་གཞུང་གི་ཚབ་ལ་ཁྱེད་ཚོ་ཡུ་རོབ་ངོས་ནས་དེར་རོགས་པ་བྱེད་མཁན་རོགས་པ་བྱེད་སྟངས་དེ་ད་དེ་ཁྱེད་ཚོ་ཁྲོམ་གཞུང་ངོས་ཁ་ཚ་ཁྱེད་ཚོ་ཡུ་རོབ་ངོས་ནས་ཛེ་ལན་སི་ཀི་ལ་ཕར་གནོན་ཤུགས་དང་དེ་རུ་འདྲ་མ་རེ་སྤྲད་བྱས་ད་གང་ལྟར་ས་ཆ་བློས་གཏོང་བྱེད་དགོས་ལབ། ད་ས་ཆ་བློས་གཏོང་བྱས་ད་དེ་གང་ལྟར་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་དེར་འབྲེལ་གཏུག་བྱེད་ཀྱི་འགོ་གང་ལྟར་འགོ་བཙུགས་སྐབས་ནས་ད་གང་ལྟར་པུ་ཏིན་གྱི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་འདུག་ལབ་ན། ད་དེ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་རེད། ཡུཀ་རེན་ས་ཁུལ་གལ་ཆེ་ཌོན་བྷ་སི་ཡང་མིན་ན་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་ད་ལྟ་ཌོ་ནེ་སི་དང་ལུ་ཀན་སི་གཉིས་དེ་ཡིན་གཅིག་མིན་གཅིག་ར་ཤི་ཡ་ལ་སྤྲད་དགོས་འདུག་ད་དེ་ཐོག་མའི་གི་ཆ་རྐྱེན་རེད། དེ་འགྱུར་བ་བཏང་མ་ད་དེ་གང་ལྟར་བློས་གཏོང་བྱེད་ག་ལ་ཁྱེད་ཚོ་ཡུ་རོབ་ཀྱི་ད་གནོན་ཤུགས་སྤྲད་དགོས་ད་ལ་དེ་འདྲ་ཡང་ཆ་རྐྱེན་དེ་འདྲ་དེ་འདྲ་གི་བསམ་ཚུལ་དེ་འདྲ་གང་ལྟར་པུ་ཏིན་ངོས་ནས་ཅིག་བཤད་བྱ་འོ་དེ་འདྲ་སོང་ད་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་སྤྱིར་བཏང་ད་པུ་ཏིན་སྐད་ཆ་བཤད་སྟངས་ལྟ་སྐབས་སུ་ད་གྲོས་བསྡུར་བྱེད་འདོད་པ་ཡོད་པ་ཨ་ནི་དཀའ་ངལ་སེལ་འདོད་པ་ཡོད་རྣམ་པ་དེ་ཏན་ཏན་འདུག་དེ་ཡིན་ན་ཡང་། གང་ལྟར་ད་དེ་ཡུཀ་རེན་གྱི་ཅིག་བློས་གཏོང་བྱེད་དགོས་ད་ཡུཀ་རེན་གྱི་གང་ལྟར་ཅིག་ང་ཚོ་གུ་ཡངས་བྱེད་དགོས་ན་ད་གི་གང་ལྟར་ར་ཤི་ཡ་ད་རུང་གུ་ཡངས་དང་ཅིག་བློས་གཏོང་བྱེད་འདོད་པ་མེད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་རེད་བྱས། ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་ལྟ་རྒྱ་གར་གྱི་གསར་ཁང་V1་དེ་ཚོ་ནང་ལ་ག་རེ་ཐོན་འདུག་ལབ་ན། ད་ག་ཚོད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ཆེད་དུ་ཨ་ནི་ཡུཀ་རེན་ཕྱོགས་ནས་ད་ཅིག་ཏིག་གུ་ཡངས་བསམ་བློ་ཏིག་ཙམ་ད་བློས་གཏོང་སོགས་བྱས་པ་ན་ར་ཤི་ཡ་ཕྱོགས་ནས་དེར་གུ་ཡངས་དང་བློས་གཏོང་བྱེད་འདོད་པ་ཡོད་པའི་རྣམ་འགྱུར་དེར་པུ་ཏིན་བསྟན་ཡོད་པའི་གནས་ཚུལ་དེར་ད་ལྟ་རྒྱ་གར་གསར་ཁང་ནས་ཐོན་འདུག་དེ་ཐོན་འདུག་དེ་ནས་ད་ཡིན་ན་ད་གསར་ཁང་ཁ་ཤས་ནས་ལྟ་ཡི་སྐོར་དེ་འདྲ་ཡང་གསལ་པོ་དེར་གལ་མི་འདུག་འོ་དེ་འདྲ་སོང་དེ་ཚོ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ར་ཤི་ཡ་ཕྱོགས་ནས་ད་རུང་ཡང་གང་ལྟར་ད་ཅིག་མཁྲེགས་པོ་སོགས་ཅིག་གང་བསྡད་ཡོད། ད་རུང་ཡང་གང་ལྟར་ཐོག་མ་གི་ཆ་རྐྱེན་ག་རེ་ཡིན་པ་དེ་ད་ག་རང་གང་འདྲ་རེད་འདུག་ད་དུང་དཔེར་ན་ས་ཆ་བློས་གཏོང་བྱེད་མཁན་ཚོ་གཅིག་ར་དེ་གི་མཉམ་དུ་ཡུཀ་རེན་ལབ་མཁན་དེ་ནེ་ཊོ་ལ་དུས་ནམ་ཡང་འཛུལ་ཆོག་གི་མེད་པའི་དེ་འདྲའི་གང་ལྟར་ཕར་ད་ཆ་རྐྱེན་ཡོད། དེ་ཚོ་ད་དུང་གང་ལྟར་གལ་འགྱུར་བ་བཏང་མེད་པའི་གནས་སྟངས་འདྲ་བོ་རེད་ཤག་དེ་འགྱུར་བ་བཏང་མེད་པའི་གནས་སྟངས་དེ་ཡང་ད་དེ་དཔེར་ན་ཁ་སང་ཚེས་3་ཉིན་ཚོ་ལ་ནི་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་གཞུང་ཚབ་དེ་ལ་ད་དབྱིན་ཇི་གསར་ཁང་སི་ཀའི་ནིའུ་སི་ངོས་ནས་བཅར་འདྲི་ཞུས་སྐབས་སུ་ཁོས་སྐད་ཆ་ད་རང་བཤད་ཀྱི་འདུག་བ། ད་གང་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་སུ་ནང་ལ་ར་ཤི་ཡ་ལ་གྱོང་གུན་ཚད་ལས་བརྒལ་བ་ཞིག་ཐེབས་ཡོད་རེད། འོ་ད་གྱོང་གུན་ཐེབས་པ་ནང་ལྟར་གྱི་གྱོང་གུན་གུན་གསབ་བྱས་ལ་ད་ལན་གྱི་དམག་འཁྲུག་ནང་ལ་ར་ཤི་ཡ་ལ་གང་ལྟར་ད་ཐབས་ཤེས་ག་རེ་མོ་ག་རེ་གང་ཚང་མ་བྱས་ཀྱི་རྒྱལ་ཁ་དེ་ང་ཚོ་ར་ཤི་ཡ་ཐོབ་དགོས་ལབ་འདུག་བ། ད་གྱོང་གུན་དེ་ར་ལ་དུང་རྒྱལ་ཁ་མ་ཐོབ་ན་ད་དེ་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན། Great Humiliation རེད། Great Humiliation ལབ་སྐབས་སུ་ད་རྦད་དེ་ངོ་ཚ་བོ་ཤོར་བ། ད་དེ་རྦད་དེ་ཁོ་ར་ཤི་ཡ་ལབ་མཁན་ད་ག་སེ་རྒྱལ་ཁབ་མ་སྟོབས་ཆེན་རྒྱལ་ཁབ་རེད་བ། ད་དེ་འདྲའི་རྒྱལ་ཁབ་ཅིག་ལ་ད་སྔོན་མ་ཨ་རི་ཝེ་ཊི་ནམ་ནང་ལ་དཔེ་ངོ་ཚ་བོ་ཆགས་རེད་བ། ད་དེ་ནང་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ད་དེ་འདྲ་བོ་ཞིག་གང་ལྟར་མ་ཡོང་བའི་ཆེད་དུ་ཨ་ནི་གང་ལྟར་ད་ད་ལན་དམག་ནང་ལ་ཡིན་གཅིག་མིན་གཅིག་ར་ཤི་ཡ་ལ་ཐོབ་དགོས་ལབ་ཁོ་སྐད་ཆ་བཤད་པ་ནང་ལྟར་གང་ལྟར་པུ་ཏིན་ངས་ད་ལྟའི་ཆ་ལ་གང་ལྟར་ལངས་ཕྱོགས་དེ་འདྲ་རུ་ཟིན་བསྡད་ཡོད། ད་གནས་སྟངས་ཅིག་རེད་ཤག་འདི་གི་མཉམ་ད་གང་ལྟར་རྡོག་རྡོག་ཛེ་ལན་སི་ཀི་ཡི་གེ་ཅིག་བཏང་ཡིན་ན་གང་ལྟར་ཁོ་གཉིས་བར་ལ་ཐུག་པའི་ཏིག་ཐུག་ཐུབ་པའི་ཏིག་ད་ཁག་པོ་འདྲ་བོ་ཅིག་རེད་ཤག་ དེ་ཕྱི་ད་དེ་མ་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་ལྟ་ཁ་སང་ཚེས་3་ཉིན་སོགས་ལ་ད་ལྟ་ར་ཤི་ཡའི་གྲོང་ཁྱེར་གལ་ཆེ་བོ་སན་པི་སི་པག་ནང་ལ་ད་ལྟ་ད་ཅིག་ར་ཤི་ཡའི་དེར་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ད་ག་ད་དཔལ་འབྱོར་གྱི་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་པ། འོ་ད་འདི་ད་ལྟ་དཔལ་འབྱོར་ཚོགས་འདུ་ཚོགས་པའི་ནང་ལ་ད་ལྟ་ར་ཤི་ཡའི་དེར་ད་ཅིག་ད་ལྟ་སྔོན་མ་ད་ཨུ་རུ་སུ་སྐབས་སུ་དེ་འདྲའི་ར་ཤི་ཡའི་གསང་བའི་ལས་ཁུངས་KGB་ལབ་མཁན་རེད། ད་འདི་ད་ལྟ་གསང་བའི་ལས་ཁུངས་དེར་ད་ཅིག་ལས་བྱེད་ཟུར་པ་ཞིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཤག་ལབ་ན། ད་འདི་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་བྱས་རེད། ད་འདི་གི་དམག་དེ་ལས་སླ་བོ་ལ་གང་ལྟར་ད་ཅིག་མཇུག་སྒྲིལ་ཐུབ་ཀྱི་མ་རེད། ད་འདི་དམག་དེ་བརྒྱ་ཆ་གང་ལྟར་དཔེ་ཉུང་མཐའ་ལ་ཟླ་བ་གང་ལྟར་ལོ་ཁ་ཤས་འགོར་གྱི་རེད། ལོ་ཁ་ཤས་ཙམ་མ་ཡིན་པ་ག་ཚོད་རྦད་དེ་ད་ཅིག་སྟབས་མ་ལེགས་པ་བྱུང་ན་དབྱིན་ཇི་སྐད་དུ་མ་སོང་ན་ཌི་ཀེཌ་2་ཡང་མིན་ན་ལོ་བཅུ་ཕྲག་2་ཙམ་འགོར་གྱི་རེད། འོ་དེར་སོང་དེ་ལ་གཞིགས་པའི་ད་ར་ཤི་ཡའི་མི་མང་ངོས་ནས་ད་གྲ་སྒྲིག་བྱེད་དགོས་རེད། ད་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་ལ་གཞིགས་པའི་ཐོག་ནས་གང་ལྟར་ད་གང་ལྟར་དེ་འདྲའི་ག་ད་གནས་སྟངས་དེ་སྒང་ལ་ང་ཚོ་ཁ་འོ་ད་ཅིག་གདོང་ལེན་བྱེད་ཐུབ་ཡས་ཀྱི་ད་གྲ་སྒྲིག་དེ་ད་ལྟ་རང་ནས་བྱེད་དགོས་རེད། དེ་མ་གཏོགས་ལས་སླ་བོ་ལ་གང་ལྟར་མཇུག་དེར་གས་འགྲིག་གི་མ་རེད། ད་དེ་ཤུལ་ལ་རྡོག་རྡོག་ཁོ་ཡི་པའི་རྣམ་འགྱུར་དེ་ག་རེ་བསྟན་ཡོད་ཟེར་ན། ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ད་ར་ཤི་ཡ་ཡུཀ་རེན་ཙམ་ཆགས་ཀྱི་ཡོད་མ་རེད། ད་དེ་གང་ལྟར་ར་ཤི་ཡ་དང་ནུབ་ཕྱོགས་གཉིས་བར་གྱི་གང་ལྟར་ད་ཅིག་དམག་འཁྲུག་ལབ་ལ་གང་ལྟར་ཁོ་གཉིས་བར་དེ་ད་ཅིག་འགལ་ཟླ་ཅིག་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ལས་སླ་བོ་ལ་མཇུག་སྒྲིལ་ཐུབ་དེར་གལ་ཡོད་མ་རེད། རྡོག་རྡོག་བཤད་ན་ར་ཤི་ཡ་ཡུཀ་རེན་གཉིས་དམག་དེ་ཅིག་མཇུག་སྒྲིལ་ག་བྱས་པ་ཡིན་ན་ཡང་གང་ལྟར་ན་ཚ་དེ་དང་གང་ལྟར་འགལ་ཟླ་དང་ལྷག་བསྡད་ཡོད་རེད་བ། ད་རྡོག་རྡོག་བཤད་ན་ད་ལྟ་ཚེ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་འཕོ་འགྱུར་དང་བདེ་འཇགས་ཀྱི་གནས་བབ་དེ་སྔར་དང་མ་འདྲ་བའི་འགྱུར་བ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་བ། ད་དེ་སྔོན་མ་ད་དམག་ཆེན་དང་པོ་སྐབས་ཀྱི་ཡུ་རོབ་ནང་ལ་ཅིག་སླེབས་ཡིན་པ་ཆབ་སྲིད་ཀྱི་ཡོ་ལང་ཅིག་དེ་འདྲ་བོ་ད་ལྟའི་ཆར་སླེབས་ཡོད་རེད། ག་ཟེར་ན་སྟོབས་ཆེན་རྒྱལ་ཁབ་ཐེངས་མང་དྲགས། ཨ་ནི་ཕ་གི་ནང་ལ་ཁ་ལོ་ད་ཅིག་དབང་ཆ་གི་ད་ཅིག་རྩོད་རྙོག་ཅིག་འདི་ཞེ་པོ་སླེབས་བསྡད་ཡོད་རེད། འོ་དེ་སླེབས་སྐབས་སུ་ཨ་ནི་ཕར་ཚུར་ཁོ་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ཕར་ཚུར་མགོ་སྒུར་གྱི་མ་རེད། ང་ཁྱེད་འོག་ལ་འགྲོ་གི་ཡིན་དང་ཁྱེད་ང་མགོ་སྒུར་དེ་རྩ་བ་ནས་བྱེད་ཀྱི་མ་རེད་པས། ཚང་མ་མཇིང་པ་སྦོམ་སྦོམ་བྱས་འགྲོ་བསྡད་ཡོད་རེད། འོ་དེ་མཇིང་པ་སྦོམ་སྦོམ་བྱས་འགྲོ་སྐབས་སུ་ཨ་ནི་གྲོས་བསྡུར་ལབ་མཁན་དང་སྐད་ཆ་བཤད་ལབ་མཁན་དཀའ་ངལ་དེ་སེལ་ཁག་པོ་ཆགས་ཀྱི། དེ་སྐབས་སུ་ཨ་ནི་གཞི་ནས་ད་དམག་ཁོ་ན་ལས། འོ་དེ་འདྲ་སོང་ཙང་ད་དོ་དོ་གང་དེ་འདྲའི་གི་གནད་འགག་ཅིག་ཐོན་ནས་ད་རྦད་དེ་དམག་དེ་རྒྱུན་རིང་པོ་མཇུག་སྒྲིལ་མ་ལན་དེ་འདྲའི་ཁོ་རང་སྐད་ཆ་བཤད་ནས་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་དེང་དུས་ཀྱི་དམག་འཁྲུག་ད་ལྟ་སྔོན་མ་དམག་ཆེན་དང་པོ་གཉིས་པ་ནང་ལྟ་གི་ད་ཅིག་རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཅིག་ཟ་ཡ་དང་ས་ཆ་ཟ་ཡ་དེ་གཅིག་པོ་དེ་འདྲ་མ་རེད། དེ་ལས་ལྡོག་ད་རྦད་དེ་གང་ལྟར་ད་ཅིག་ཁ་ལོ་ད་ཕར་ཕྱོགས་ཀྱི་ད་ཅིག་ང་ཚོ་ཁ་ལོ་ད་དགྲ་བོ་དང་ཕར་གྱི་ཕར་ཚུར་ད་ཅིག་གཉའ་ཕར་ཚུར་གཉའ་ཆག་རེད། ད་ཕར་ཚུར་ཁ་ལོ་ད་ཅིག་ད་ཁ་ལོ་ང་ཚོ་ད་བད་ཀན་ཏག་ཏག་ལབ་ཐུབ་མ་གང་ལྟར་ད་ཕར་ཚུར་གང་ལྟར་སྐྱོ་བོ་བཟོ་ཡ་དེ་འདྲའི་གང་ལྟར་ད་གནས་སྟངས་ཆགས་ཀྱི་རེད། ད་དཔེར་ན་ཆ་བཞག་ན་ད་དེ་ཙམ་མ་ཡིན་པ་དཔེར་ན་དམག་རྒྱག་སྟངས་ཁོ་ཐོག་ནས་ད་ལྟའི་ཆར་དཔེ་ལོགས་ཀ་རེད་བ། དཔེར་ན་ཁ་སང་དུ་བ་ཚེས་3་ཉིན་སོགས་ལ་ར་ཤི་ཡའི་གྲོང་ཁྱེར་པི་སི་པག་ནང་ལ་དེ་འདྲའི་ཚོགས་འདུ་གལ་ཆེ་བོ་མ་ཚོགས་སྲིད་ངེས་ལ་ཡུཀ་རེན་ངོས་ནས་དྲག་རྒོལ་ཤུགས་ཆེ་བོ་བྱས་རེད། ད་དེ་གི་དྲག་རྒོལ་བྱས་ནང་ལ་ཡུཀ་རེན་གྱི་དེ་འདྲ་མི་མེད་གནམ་གྲུ་ཙམ་མ་ཡིན་པ་དེ་གི་མི་མེད་གནམ་གྲུ་ཚོ་ཕར་ཚུར་བཏང་ཡ་སུ་གང་ལ་ནི་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཀི་ཟེར་རྒྱུ་དེ་རེད། ད་ཅིག་ད་ལྟ་དྲ་རྒྱ་སི་ཊར་ལིང་ལབ་མཁན་དེ་བེད་སྤྱོད་བྱས། འོ་ད་སོ་ད་སི་ཊར་ལིང་ངོས་ནས་སི་ཊར་ལིང་ལབ་དྲ་རྒྱ་དེ་ད་ད་ལྟའི་ཆར་ག་བ་ན་ཁོ་སྙོབ་ཐུབ་ཡོད་རེད། ག་བ་ན་ཁོ་འགྲོ་ཐུབ་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་ཚོའི་གི་ཉེན་ཁ་ཆེ་བ་རེད། སོ་ད་དེ་འདྲ་ཉེན་ཁ་ཆེ་བ་ནང་ལྟ་གི་ད་ར་ཤི་ཡའི་མི་མང་ཡིན་ན་རེད། གང་ལྟར་ར་ཤི་ཡའི་ངོས་ནས་ད་ད་ལྟ་རང་ནས་འགོ་བཙུགས་བྱས་ད་གང་ལྟར་དེ་ལ་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་ལབ་འདི་འདྲའི་གང་ལྟར་ཁོ་རང་བས། ད་བསམ་ཚུལ་ཨ་ནི་དེ་གི་བསམ་ཚུལ་ད་ལྟ་ཁ་སང་དེ་རེད། ད་ཅིག་དཔལ་འབྱོར་གྱི་ཚོགས་འདུ་གལ་ཆེ་བོ་ནང་ཅིག་བཤད། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་2་ཀྱི་ཉིན་ཚོ་ལ་ནི་ཨ་རི་གི་དེར་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ལ་ད་ལྟ་ཨ་རི་གྲོས་ཚོགས་ཚོགས་མི་ངོས་ནས་གང་ལྟར་བས་ད་ཅིག་ཕར་དུ་ད་དྲི་རྩད་རོ་དེ་ནས་གང་ལྟར་དྲི་བ་དྲིས་ལན་འདྲ་བོ་བྱས་ཡིན་པ། དེ་དྲི་བ་དྲིས་ལན་ད་དེ་ག་རེ་ཟེར་ན་དང་པོ་དེ་ལ་ཨི་རན་དང་ཨ་རི་ཁོང་ཚོ་གི་དམག་འཁྲུག་ར་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ཨ་རི་ངོས་ནས་ཕར་ཡུཀ་རེན་ལ་ད་ཅིག་རྒྱབ་སྐྱོར་བྱས་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་ཡིན་པ། དེ་དྲི་བ་དྲིས་ནང་ལ་ལན་ཅིག་ག་ལེར་ཟེར་ད་དེ་ད་ལྟ་ཨ་རི་གྲོས་ཚོགས་ངོས་ནས་ཕར་ཐག་གཅོད་ཅིག་ག་རེ་བྱས་ད་དེ་ད་ལྟ་ཨ་རི་གི་ཌོ་ལར་400,000་གི་དེར་ད་ཅིག་གང་ལྟར་རོགས་སྐྱོར་ཅིག་ཕར་ཡུཀ་རེན་ལ་བྱས་རེད། ད་ནས་དེ་གི་རོགས་སྐྱོར་དེ་ད་ལྟ་སྲིད་འཛིན་ཁྲོམ་གཞུང་ངོས་ནས་སྐབས་ཅིག་རིང་ད་བཀག་ཡ་ལ་བ་སྐབས་ཅིག་རིང་ཏིག་ཏིག་བྱེད་ལི་ཐུབ། ད་དེ་བྱེད་ལི་ཐད་སྒང་ལ་ཁ་སང་དྲི་བ་སླེབས་སྐབས་སུ་ཨ་ནི་མར་ཀོ་རུ་པི་ལན་ག་རེ་ཟེར་ན་ད་དེ་སེམས་ཁྲལ་མ་བྱེད་ཟེར། ད་དེ་མགྱོགས་པོ་ཞེ་པོ་བཏང་ཡ་ཡིན་ཟེར། ད་དེ་གང་ལྟར་བཏང་ཡ་ཡིན་ག་འོ་ད་ཅིག་གཏམ་བཟང་དེ་མགྱོགས་པོ་ཞེ་པོ་དེང་གི་རེད་ལན་དེ་འདྲའི་ལན་དེར་མར་ཀོ་རུ་པི་རྒྱག་ཡི་འདུག་འོ་ད་དེ་ལན་རྒྱག་ག་སུ་ག་ལ་ནི་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོ་ངོས་ནས་ད་ཅིག་ལན་ཅིག་ག་རེ་བརྒྱབ་ཤག་ལབ་ན་ད་དེ་གང་ལྟར་ད་དེ་གང་ལྟར་མར་ཀོ་རུ་པི་ཡོ་དེ་འདྲའི་སྐད་ཆ་བཤད་ད་ག་རང་ཡིན། ད་དེ་ད་ད་སྤྱིར་བཏང་ད་ག་ཚོད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་བའི་ཌེན་གྱི་དམག་ལབ་ཀྱི་རེད། བའི་ཌེན་ཝར་ལབ་ཀྱི་རེད། ད་ཡིན་ན་ད་ལྟ་ཚོད་ལ་ད་དེ་གི་དམག་འཁྲུག་དེ་ཁྲོམ་ཝར་ད་ཁྲོམ་གྱི་དམག་འཁྲུག་ཆགས་རེད་དེ་གསལ་པོ་གསལ་རྐྱང་ཅིག་བཟོས་རེད་བ། དེ་ཙམ་མ་ཡིན་པའི་དེ་གི་མཉམ་དུ་ད་གང་ལྟར་ཨ་རི་གི་དེ་འདྲའི་གང་ལྟར་ད་ཅིག་མཚོན་ཆ་ཐོག་དང་གང་ལྟར་དམག་དོན་གང་ལྟར་རྒྱབ་སྐྱོར་ད་ག་རང་རྒྱབ་སྐྱོར་བྱས་ད་ག་རང་ཡིན། གང་ལྟར་ད་ཅིག་ཨ་རི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་ཕར་ལ་གང་ལྟར་ཞི་བ་གི་དཀའ་ངལ་སེལ་གྱི་འཆར་གཞི་དེ་རེད་དང་དེ་ག་ལ་རྒྱབ་སྐྱོར་རྩ་བ་ནས་ཡོད་མ་རེད། གལ་སྲིད་ཨ་རི་ངོས་ནས་ཁོ་གཉིས་དཀྱིལ་མ་ལ་ཞི་བའི་ཐོག་ནས་ཅིག་རྒྱབ་སྐྱོར་ཅིག་བྱས་ཞི་བའི་ཐོག་ནས་དཀའ་ངལ་སེལ་དེ་འདྲའི་གི་ཅིག་འཆར་གཞི་དེ་རེད་ཡོད་པ་ན་དཀའ་ངལ་དེ་སྔ་ས་ནས་སེལ་ཐུབ་རེད་ཟེར། འོ་དེ་འདྲ་སོང་ཙང་ད་འདི་རྦད་དེ་ཞེ་པོ་ཅིག་གང་ལྟར་ ནོར་ས་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ཁ་སང་ཕྱི་སྲིད་དྲུང་ཆེ་རུ་པིན་ངས་དེ་འདྲས་ཅིག་ད་ལན་རྒྱག་ག་ད་ག་རང་ཡིན། ད་འདི་གང་ལྟར་ད་ལྟ་ཟེར་ལ། ད་ག་རེ་ཟེར་དེ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཡུ་རོབ་ཀྱི་སྲིད་ཇུས་ཟིན་པ་དེ་གི་སྲིད་ཇུས་ཟིན་སྟངས་དང་ཨ་རི་གི་སྲིད་ཇུས་ཟིན་སྟངས་གཉིས་གཅིག་པ་གཅིག་རྐྱང་ཆགས་རེད་ཟེར། གཉིས་བར་ལ་ཁྱད་པར་དེ་གང་ཡང་མེད་པ་དེ་གསལ་པོ་གསལ་རྐྱང་རེད་ལབ་ནས་དེ་འདྲས་ཀྱང་ཁོ་རང་པས་ད་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་ད་ལྟ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཟླ་ཚེས་2་ཀྱི་ཉིན་སོགས་ལ་ཨ་ནི་ག་ཟེར་དེ། ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ར་ཤི་ཡའི་དམག་མི་ངོས་ནས་ཁ་བོ་ད་ཅིག་ད་ལྟ་ཁོང་ཚོ་ངོས་ནས་ཟ་ས་རྒྱུ་དེ་རེད། ད་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ང་ཚོ་ཁ་ལོ་ད་འགྲུལ་པ་ཕར་ཚུར་དབོར་ས་གི་དེ་རེད། ད་གནམ་ཐང་གལ་ཆེ་བོ་ཅིག་ཨ་ནི་མི་མེད་གནམ་གྲུ་གི་དེ་རེད། ད་ཅིག་ཁ་ལོ་ད་དམག་སྒར་སོགས་རྒྱག་གི་ཐབས་ཤེས་བྱེད་དོ། འོ་དེར་སོགས་དེའི་ག་ད་དམག་སྒར་དེ་མ་བརྒྱབ་སྔོན་ལ་གང་ད་ཡུཀ་རེན་དམག་མི་ངོས་ནས་ད་ཅིག་མི་མེད་གནམ་གྲུ་དེ་རེད་གང་ད་བེད་སྤྱོད་བྱས་དེ་ཚང་མ་གཏོར་ཚར་ཡོད་དེ་འདྲ་ཡང་གང་ད་པས་ད་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ཁ་གསལ་དེ། འོ་དེ་མི་འདུག་མཐའ་མ་དེ་གནས་ཚུལ་གཅིག་ལ་ད་དེ་ག་རེ་ཟེར་ན་ད་ལྟ་ད་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོ་ངོས་ནས་ཚུར་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་ད་ཁ་ལོ་སྐྱོན་བརྗོད་དང་ཟུར་ཟ་བྱས་པ་ནང་ད་ཡི་ད་གང་ད་ལྟའི་ཆ་ལ་ད་ཨ་རིའི་གྲོས་ཚོགས་འོག་མ་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོས་ད་སྤྱི་མཐུན་ཚོགས་པ་གི་ཚོགས་མི་ཁ་ཤས་ངོས་ནས་ད་ད་ཅིག་ཨ་རིའི་གྲོས་ཚོགས་ངོས་ནས་ཕར་ཡུཀ་རེན་ལ་ས་ཡ་400་གི་གང་ད་ཅིག་རོགས་སྐྱོར་བྱས་ཏེ་སྐབས་ཤིག་རིང་བཀག་ཡ་དེར་ཐབས་ཤེས་བྱེད་འདུག་ད་འདི་བཀག་གལ་དེ་ག་རེ་ཟེར་ན། ད་འདི་ག་ད་ལྟ་ཚེ་ལ་ཨ་རི་གིས་དེ་འདྲ་ཅིག་བཏང་བཞག་ན་དེ་རྦད་དེ་མེ་དེ་བསད་ཚབ་ལ་ཁ་ལོ་ད་ཅིག་རྦད་དེ་མེ་ལ་ཆུ་བཞོས་ཚར་ལ་རྦད་དེ་ཤིང་གི་རྒྱུ་ར་ཆགས་འདུག་དོ་ཆེན་ད་ལྟ་ཚེ་ལ་ཁོ་གཉིས་དཀའ་ངལ་སེལ་སྒང་ལ་ཨ་ནི་ཨ་རི་གིས་མཚོན་ཆ་དང་རོགས་སྐྱོར་བྱས་ན་དེ་རྦད་དེ་ཞེད་སྣང་ཚ་རུ་བཏང་ཟེར། འོ་དེ་འདྲ་སོང་ད་དེ་ཅིག་མ་ཡོང་བའི་ཆེད་དུ་ཨ་ནི་དེ་བཀག་ཡ་དེར་ཡང་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ག་རུ་ད་ཅིག་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ཡང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོགས་ཡང་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།